ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། རང་དོན་ཆེད་དེ་དེའི་ལྷན་སྐྱེས་ཀྱི་བག་ཆགས་དེ་རང་དོན་འབའ་ཞིག་གི་སླད་ཧ་ཅང་འགྲིམ་དྲགས་ན་མི་དགེ་བ་ཁོ་ནར་འགྱུར་གྱི་ཡོད། དེ་ལྟར་བྱུང་སྐབས་ཆོས་རྣམས་ལ་རྒྱ་ཆེ་ས་ནས་ལྟ་བའི་ང་ཚོའི་ནུས་པ་ཞིག་ཆུང་དུ་བཏང་སྟེ། ང་ཚོའི་དམིགས་ཡུལ་གུ་དོག་པོ་ཆགས་པ་དང་། དེ་ལྟ་བུའི་གུ་དོག་པའི་ལྟ་ཚུལ་ཁྲོད། ཐ་ན་དཀའ་ངལ་ཆུང་ཆུང་རྣམས་ཀྱིས་ཧ་ལས་པའི་སུན་གཙེར་ཆེན་པོ་བཟོ་བ་དང་། བཟོད་ཐབས་བྲལ་བ་ལྟ་བུར་སྣང་སྲིད། དེ་དུས་ནས་དང་པོ་དངོས་གནས་དཀའ་ངལ་ཆེན་པོ་ཞིག་ཐོན་ན། ང་ཚོའི་རེ་བ་ཡོངས་རྫོགས་བརླགས་ཏེ། ཨ་ཆད་འུ་ཐུག་དང་ཁེར་རྐྱང་གི་ཚོར་བ་སླེབས་ནས། རང་གིས་རང་ལ་སྤྲོ་ཤི་བའི་བསམ་བློ་འཁོར་ཉེན་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།